ས་རཱ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ར་ཤི་ཡ་དང་ཡུ་ཁེ་རེན་གྱི་དམག་འཁྲུག་དེ་གི་ནང་ལོགས་ལ་ཨ་རིས་གཙོས་པའི་ནུབ་ཕྱོགས་ཀྱི་ཡུལ་གྲུ་དང་ད་ནུབ་ཕྱོགས་ནང་མེད་པ་ཡིན་ན་ཡང་རྒྱལ་ཁབ་དང་མི་མང་པོ་ཅིག་གི་ངོས་ནས་ར་ཤི་ཡ་ལ་འཛིན་པའི་ཐབས་ཇུས་དང་དམག་ཇུས་སྲིད་ཇུས་ག་རེ་ག་རེ་ཟིན་གྱི་ཡོད་པ་དང་དེ་གི་ཁྱད་པར་ག་རེ་བཟོ་གི་ཡོད་པ་ལ་སོགས་པ་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ལྟར་བྱུང་ཡོད་མེད་དང་དེ་ལ་བརྡ་ཆད་འདྲ་བོ་མིང་འདྲ་བོ་ག་འདྲས་ཀྱི་འབོད་སྲོལ་ཡོད་མེད་ལ་སོགས་པའི་ཐོག་ནས་ཏོག་ཙམ་ཅིག་མར་ཞུས་པ་རེད། དེ་རིང་ཡང་དམག་གི་བསྟན་བཅོས་དེ་ཚོའི་ནང་ལོགས་ལ་རྒྱང་ནས་མེ་ཤོར་བ་བལྟས་པ་ཟེར་བྱས་ཡོད་རེད། ད་དེ་དང་ད་ལྟའི་གི་གནས་སྟངས་འདི་གི་ནང་ལོགས་ལ་འབྲེལ་ཆེ་ཤོས་འདྲ་བོ་དེ་རྒྱ་དཀར་ནག་གཉིས་དེ་ཆགས་ཡོད་པའི་བཟོ་འདྲ་ཅིག་འདུག་རྒྱ་དཀར་ནག་གཉིས་ཀྱི་ད་ལྟའི་གི་དམག་འཁྲུག་འདི་གི་དམག་འཁྲུག་གི་མེ་ལྕེ་འདི་ལས་རྒྱང་རིང་པོ་ནས་བལྟས་ནས་བསྡད་ཡོད་པའི་བཟོ་འདྲ་ཅིག་དེ་ཡིན་དུས་ད་དེའི་སྐོར་ལ་ཏོག་ཙམ་ཞུ་དགོས་བསམ་སོང་། དེ་མ་ཞུས་སྔོན་ལ་ཁ་སང་ངས་ཐབས་ཇུས་དེ་ཕྱོགས་གཅིག་ནས་ཐོག་ཁ་ལ་འཛེགས་ནས་སྐས་འཛེག་འཐེན་པ་ཟེར་ཅིག་དང་འདྲ་བོ་ཡོད་རེད་ཟེར་ནས་ངས་ཞུས་ཡོད་རེད། དེ་ག་འདྲས་རེད་ཟེར་ནས་བཀའ་འདྲི་གནང་མཁན་གཅིག་ཡིན་ན་གཉིས་ཡིན་ན་ཅིག་བྱུང་འདུག་བ། སྤྱིར་བཏང་གི་ད་ལྟ་ཁ་དཔེའམ་དཔེ་ཆོས་དེ་ཚོ་ལ་འགྲེལ་བཤད་རྒྱབ་སྟངས་དེ་ཡང་མཁས་པ་སོ་སོའི་མ་འདྲ་མ་འདྲ་བ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ཚང་མ་དེ་ཁོ་འགྲེལ་བཤད་གཅིག་ཆགས་ཀྱི་ཡོད་མ་རེད། གཉིས་པ་དེ་ཡང་ཡུལ་དངོས་ཟེར་ན་མི་འདུག་དམག་འཁྲུག་དེ་ལས་ངོས་འཛིན་བྱེད་སྟངས་དང་དབྱེ་ཞིབ་བྱེད་སྟངས་ཀྱི་ཆ་ནས་ཡང་ཁོ་དེ་གཏམ་དཔེ་དེ་བེད་སྤྱོད་བཏང་ས་དེ་ཡང་མ་འདྲ་མ་འདྲ་བ་ཡོང་གི་རེད་བ། དེ་ཡིན་དུས་ད་ད་ལྟ་ཐོག་ཁ་ལ་འཛེགས་བཅུག་ནས་ཨ་ནི་སྐས་འཛེག་འཐེན་ནས་མར་བབས་ས་མེད་པ་བཟོ་ཡག་གི་ཐབས་ཇུས་ཆགས་རེད་བ། དེ་རིགས་གཅིག་གིས་ག་འདྲས་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ད་ལྟ་ར་ཤི་ཡ་དེ་ཡུ་ཁེ་རེན་ལ་དམག་རྒྱག་པ་རེད་བ། ཡུ་ཁེ་རེན་དེ་ཐོག་ཁ་འདྲ་བོ་རེད་ཟེར། ཐོག་ཁ་ལ་འཛེགས་ཡོང་མཁན་དེ་ར་ཤི་ཡ་རེད་ཟེར། ཁོ་འཛེགས་ཚར་དུས་ཨ་ནི་སྐས་འཛེག་དེ་འཐེན་བཞག་པ་ཡིན་ན་མར་བབས་ས་རག་གི་མ་རེད་བ། དེ་ནང་བཞིན་ད་ལྟ་ར་ཤི་ཡ་དེ་ཡུ་ཁེ་རེན་གྱི་དམག་འཁྲུག་ནང་ལོགས་ནས་ད་ཕྱིར་འཐེན་བརྒྱབ་ཡོད་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད་ཟེར། ཐོག་ཁ་ལ་འཛེགས་ཚར་དུས་སྐས་འཛེག་འཐེན་ན་མར་བབས་མ་ཐུབ་པ་ནང་བཞིན་འགྲོ་འདུག་གཉིས་ཀའི་གནས་སུ་གྱར་ཟེར་གྱི་ཡོད་བ། དམག་འཁྲུག་དེ་ཚོ་ནང་ལོགས་ལ། འགྲོ་དགོས་ན་ཡང་ཁག་པོ་ཆགས། བསྡད་དགོས་ན་ཡང་ཁག་པོ་ཆགས། ང་ཚོ་བོད་ཀྱི་གཏམ་དཔེ་གཅིག་ལ། བཏང་ན་རྫ་མ་ཆག་ཟིན་ན་ལག་པ་ཚིག་ཟེར་གྱི་ཡོད་རེད་བ། དེ་བྱེད་དུས། ད་མི་རིགས་གཅིག་གི་བསམ་བློ་བཏང་སྟངས་ལས་ནུབ་ཕྱོགས་པ་དེ་ཚོ་གིས་ར་ཤི་ཡ་དེ་རྐང་བཙུགས་ནས་ཡུ་ཁེ་རེན་གྱི་ཐོག་ཁ་ལ་ཁྲིད་ཡོང་བ་རེད་ཟེར། ཁོ་རང་ཡང་ལྐུགས་པ་འདྲ་བོ་བྱས་ནས་ཐོག་ཁ་ལ་འཛེགས་པ་རེད་ཟེར། ད་འཛེགས་ཚར་དུས། སྐས་འཛེག་དེ་འཐེན་བཞག་པ་རེད། ད་ར་ཤི་ཡ་འགྲོ་འདུག་གཉིས་ཀའི་གི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་ཟེར་ནས། དེ་གཅིག་བཤད་ཀྱི་འདུག་ད་ད་དུང་དེ་འདྲ་བ་གི་དཔེ་མང་པོ་ར་ཤི་ཡར་རྒྱག་ཡོད། ཚང་མ་དེ་ཞུ་ཐུབ་མི་འདུག་ངས་རྒས་པ་འདྲ་སྤྲོ་བ་འདྲ་དེ་ཚོ་ངས་ཞུས་ན་བསམ་དེ་རེད། དཔེར་ན་དམག་གི་འཐབ་ཇུས་ཀྱི་ནང་ལོགས་ལ་སྒོ་བརྒྱབ་ནས་རྐུན་མ་འཛིན་པ་ཟེར་གྱི་ཡོད་རེད། དེ་གི་འཐབ་ཇུས་དེ་ཡང་ད་ལྟའི་ཨ་རི་དང་ནུབ་ཕྱོགས་ཡུལ་ཁག་ཚོས་ར་ཤི་ཡ་ལ་བེད་སྤྱོད་བཏང་གི་ཡོད་རེད་ཟེར། ག་རེ་ཟེར་ན་ར་ཤི་ཡ་དང་ཕྱི་ཕྱོགས་ཀྱི་འབྲེལ་བ་ཚང་མ་ཁོ་རང་ཚོས་བཅད་པ་མ་ཟད། གཞན་དག་ཚང་མ་ལ་གནོན་ཤུགས་སྤྲད་ནས་འབྲེལ་བ་བཅད་ནས་སྒོ་ཚང་མ་བརྒྱབ་ནས་ར་ཤི་ཡ་ཏག་ཏག་བཟོ་བསམ་གྱི་ཡོད་རེད་བ། ད་དེ་འདྲ་བ་དེ་སྒོ་བརྒྱབ་ནས་རྐུན་མ་འཛིན་པ་ཟེར། འོ་དེ་གི་ཐབས་ཇུས་དེ་ཡང་སྤྱད་ཀྱི་ཡོད་རེད་ཟེར། ད་དེ་འདྲའི་ཐབས་ཇུས་དེ་ཚོ་དང་ཕར་སྦྱར་ནས་འགྲེལ་བཤད་རྒྱག་ཡོང་དུས། མིག་བཙུམ་པ་ནང་བཞིན་ཆུ་ལ་ཆུ་བཞག་པ་ནང་བཞིན་ཏག་ཏག་ཆགས་བསྡད་པ། ཏག་ཏག་རང་མིན་ན་ཡང་དེ་དང་འདྲ་བོ་འདྲ་བོ་ཕྱོགས་འདྲ་བོ་དེ་འདྲའི་ཕལ་ཆེར་དེ་ཡིན་ས་རེད་བསམ་བསམ་དེ་འདྲའི་གི་ད་འགྲེལ་བཤད་མང་པོ་ཡོད་རེད་བ། འོ་དེ་རེད། དེ་ནས་ཁ་ཤས་ཀྱིས་འདི་འདྲས་ཀྱི་གསུང་བཞིན་འདུག་ཁ་སང་ངས་དབུ་སྐོར་དྲག་སྐྱོབ་ཟེར་དེ། ད་ལྟའི་ཆ་ལ་ནུབ་ཕྱོགས་པ་དེ་ཚོས་ར་ཤི་ཡ་ལ་རྣམ་པ་འགྱུར་བའི་ཐོག་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་ཡོང་དུས། རྣམ་པ་མ་འགྱུར་བར་ཁ་དོག་བེད་སྤྱོད་བཏང་ན་ག་འདྲས་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་ནས་དྲི་བ་ཁ་ཤས་ཅིག་འདུག་བ། དེ་ཡིན་དུས་ཐོག་མར་ང་ཚོ་དྲག་སྐྱོབ་ཟེར་ཡ་དྲག་དེ་ཡུ་ཁེ་རེན་ནང་ཡི་ཡུ་ཁེ་རེན་དང་དཔེ་དོན་བཞག་གི་ཡོད་རེད་བ། དེ་ནས་དབུ་སྐོར་ཟེར་ཡ་གི་དབུ་དེ་ར་ཤི་ཡ་དང་དཔེ་དོན་རྒྱག་དགོས་ཀྱི་ཡོད་རེད་བ། ད་ལྟ་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་བརྒྱབ་བསྡད་ཀྱི་ཡོད་རེད་བ། ད་ཡུ་ཁེན་རེ་སྐྱོབ་དགོས་ན་དངོས་སུ་གི་ད་དབུས་ཁུལ་དྲག་ཤོག་གི་དམག་དཔུང་སྔོན་མ་དང་གཅིག་པ་ཡོང་དགོས་ཡོད་ན། ད་ནེ་ཊོ་གི་སྒྲིག་འཛུགས་དེ་ཚོ་གི་ར་ཤི་ཡ་ལ་ཐད་ཀར་དམག་རྒྱག་དགོས་ཀྱི་ཡོད་རེད། ར་ཤི་ཡར་ཐད་ཀར་དམག་བརྒྱབ་པ་ཡིན་ན། དེ་ནས་ར་ཤི་ཡ་གིས་ཡུ་ཁེན་རེ་གི་དམག་འཁྲུག་དེ་དམག་དཔུང་དེ་ཕྱིར་འཐེན་བྱེད་དགོས་ཁེལ་གི་རེད་ཟེར། ཡིན་ན་ཡང་ད་ལྟ་ད་དམག་དངོས་སུ་བཏང་གི་ཡོད་མ་རེད་བ། འོ་དེ་ལབ་གི་ཡོད་རེད། དམག་དངོས་སུ་མ་བཏང་བའི་ཐོག་ནས་དཔལ་འབྱོར་གྱི་ད་ར་ཤི་ཡ་ལ་དམག་བརྒྱབ་ནས་ཡུ་ཁེན་རེ་ནས་དམག་དཔུང་ཕྱིར་འཐེན་བྱེད་ཡག་གི་ཐབས་ལམ་ཅིག་བཟུང་གི་ཡོད་རེད་བ། བྱས་ཙང་ནེ་ཊོ་གི་རྡོ་སི་རྒྱག་རེད་བས། དབུས་ཁུལ་དྲག་ཤོག་གི་དམག་འཁྲུག་དངོས་སུ་རྒྱག་གི་མ་རེད་བ། རྒྱ་ནག་གི་འདི་ནས་ཡར་ར་ཤི་ཡ་ལ་དབུས་ཁུལ་དྲག་ཤོག་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་བ། ད་སྔོན་མ་ཡིན་ན་ཧེ་ལུང་ཅང་ལ་ར་ཤི་ཡ་དང་རྒྱ་ནག་དགའ་རོགས་འཛིང་ཡོད་རེད་ད། དེ་ག་ནང་བཞིན་འཇར་པན་གྱི་འདི་ནས་ཡར་དབུས་ཁུལ་དྲག་ཤོག་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་བ། ད་ནེ་ཊོ་ཡིན་ན་དཔེར་ན་ར་ཤི་ཡ་གི་ས་མཚམས་འདི་ལི་ཐི་ཝེ་ཡན་འདི་ཚོ་ནས་ཚུར་འཛུལ་ན་རེད། ནོར་ཝེ་ནས་མར་འཛུལ་ན་འདི་ཚོ་ས་མཚམས་འཁེལ་བསྡད་ཡོད་རེད། ད་ནི་ངས་གཅིག་ག་རེ་ཤོད་དགོས་བསམ་ན། ད་ལྟ་ནེ་ཊོ་དང་འདི་ཚོ་རྒྱལ་ཁབ་འདི་ཚོ་ས་མཚམས་ལ་ཚུར་བཅར་མ་བཅར་དང་དེ་ཞེ་པོ་ཅིག་བཤད་གི་འདུག་བ། དེ་གནའ་སྔ་མོ་གི་གནས་བབ་ཅིག་གི་འོག་ནས་རེད་མ་གཏོགས། ད་དེང་སང་ས་མཚམས་དེ་ཞེ་པོ་གལ་ཆེན་པོ་དེ་ངས་བལྟས་ན་ཆགས་ཡོད་མ་རེད་བསམ་གི་འདུག་རྒྱ་གར་ཆེན་འདི་ཚོ་མེ་ཤུགས་འཕུར་མདེལ་འཛམ་གླིང་ལ་སྐོར་ར་བརྒྱབ་ནས་གཡུག་ཡོང་གི་ཡོད་རེད། དེ་ནས་རྒྱལ་ཁབ་ཆུང་ངུ་ཆུང་ངུའི་སྒང་ནས་འདི་ད་གནམ་གྲུའི་ནང་ལོགས་ནས་མི་དང་ཐང་ག་རེ་དང་ཚང་མ་ཁྱེར་ནས་ཡོང་ནས་མར་རྒྱལ་ཁབ་གཞན་གྱི་ས་ཐོག་ནས་མཆོང་བསྡད་ཀྱི་ཡོད་རེད་བ། རྒྱལ་ཁབ་མང་པོ་བརྒལ་ནས། དེ་ཡིན་དུས་སྔོན་མ་ནང་བཞིན་གྱི་རྐང་དམག་དང་ཐང་ག་རེ་གཅིག་པོ་ས་ག་རང་ནས་འགྲོ་ནས་དཔུང་འཇུག་བྱེད་དགོས་ཡག་གི་གནས་སྟངས་དེ་བསྡད་ཡོད་མ་རེད་བ། བྱས་ཙང་དེ་ཡང་ཁོ་སྔོན་མ་གི་བཤད་སྟངས་འདྲ་བོ་ཅིག་ཕར་དོར་མ་ཐུབ་པ་བྱས་ནས་དེ་ག་རང་འགྲོ་ནས་ཤི་མེད་འགྲོ་བསམ། ད་དེ་ངས་མང་པོ་ཞུ་གི་མིན། ད་ད་ལྟ་རྒྱང་ནས་མེ་ཤོར་བ་བལྟས་པ་ཟེར་གྱི་ཡོད་རེད་བ། དེ་མེ་ཤོར་ཡ་ལས་ལྟད་མོ་བལྟས་པ་གཅིག་པོ་མ་རེད། གོ་སྐབས་འདུག་མི་འདུག་ད་གོ་སྐབས་ཟིན་ནས་ཟིང་ཆ་གི་ནང་ལོགས་ནས་ཁེ་ཕན་ལེན་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་རྒྱ་དཀར་ནག་གཉིས་ཀྱི་ངོས་ནས་དངོས་སུ་ཁ་ལས་ཀྱི་ར་ཤི་ཡ་གི་ཕྱོགས་ཡིན་ཟེར་ན་ཡང་ཞེ་པོ་མེད་བསྡད་པ། ཡུ་ཁེན་རེད་ཟེར་ན་རེད། ད་དེ་གི་རྒྱབ་ལོགས་ཀྱི་ནེ་ཊོ་གི་རྩ་འཛུགས་དེ་ཚོ་དང་ཡོ་རོབ་ལ་སོགས་པ་དེ་ཚོ་གི་ཁོངས་སུ་ཡང་མེད་པའི་ཁོ་རྒྱང་ནས་ཅིག་ལྟད་མོ་བལྟས་ནས་ཤོད་པའི་བཟོ་འདྲ་ཅིག་ལྟད་མོ་བལྟས་ནས་ད་གོ་སྐབས་འདུག་ན་དེ་ནས་སོ་སོ་གི་ཁེ་ཕན་ལེན་ཡ་ཅིག་ཡོད་རེད་བ། འོ་དེ་ལེན་གི་འདུག་བ། ད་རྒྱ་གར་འདྲ་བོ་ཅིག་ཡིན་ན། དེ་གི་དཔེ་མཚོན་འདྲ་བོ་དེ་ཕལ་ཆེར་གསོན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གི་འདུག་དཔེར་ན་ད་ལྟའི་གི་དམག་འཁྲུག་དེ་གི་མེ་ལྕེའི་ནང་ལོགས་ལ་ལྟད་མོ་བལྟས་ཏེ་གོ་སྐབས་ག་རེ་འདུག་བལྟས་ནས། དེ་ནས་ར་ཤི་ཡ་གི་རྡོ་སྣུམ་ལ་སོགས་པ་དེ་ཚོ་རིན་གོང་ཁེ་སྤོགས་ཀྱི་ཐོག་ནས་ཕྱེད་ཆག་འདྲ་བོ་བྱས་ནས་བཙོང་ཡོང་དུས། ད་དེ་གི་གོ་སྐབས་དེ་ལེན་ནས་ཁེ་ཕན་དེ་ལེན་གི་ཡོད་རེད་བ། འོ་དེ་འདྲ་བ་ལ་ད་རྒྱང་ནས་མེ་ཤོར་བ་བལྟས་པ་ཟེར་གི་ཐ་སྙད་དེ་གཏམ་དཔེ་དེ་རྒྱག་གི་འདུག་བ། ད་དེ་འདྲ་བའི་ཁེ་ཕན་ལེན་མཁན་དེ་ཡག་པ་ཟེར་སྐད་བརྩི་གི་ཡོད་མ་རེད། ཡག་ཤོས་དེ་ག་རེ་ཟེར་ན། ཕྱོགས་གང་དུ་ཡང་ལྷུང་ན་ཡང་ཡིན་ན་ཁོ་དེ་བར་འདུམ་བྱས་ནས་ལྷ་ཡི་བསླུ་བྲིད་བྱེད་ཡ་དེ་བྱེད་ཐུབ་པ་ཡིན་ན་ད་ཡག་ཤོས་དང་ཕྱོགས་ཚང་མའི་གི་གུས་བཀུར་དང་བརྩི་བཀུར་འོས་པའི་བྱ་བ་རླབས་ཆེན་ཅིག་དང་། ཆོས་དགེ་བ་ངོས་ནས་བཤད་པ་ཡིན་ན་ད་འཆི་བར་འགྱུར་བའི། གལ་སྲིད་མུ་མཐུད་འཛིང་བ་ཡིན་ན་འཆི་བར་ངེས་པའི་མི་མང་པོ་ཅིག་གི་ཚེ་སྲོག་སྐྱོབ་པའི་ཐོག་ནས། ད་ལྟ་བྱ་བ་རླབས་ཆེན་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་མ་བྱས་པ་ཅིག་ཕྱོགས་གང་དུ་ཡང་མིན་ཟེར་ནས་ནི་ཕྱོགས་ག་ནས་ཁེ་ཕན་རག་ན་ལེན་བསྡད་ཡ་ཅིག་ཡོད་རེད་བ། ད་དེ་ཡག་ཅིག་གི་བརྩི་གི་ཡོད་མ་རེད། དཔེར་ན་ད་ལྟའི་རྒྱ་གར་གི་གནས་སྟངས་དེ་ཡིན་ན་ཡང་། ཏན་ཏན་མི་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་རྒྱ་གར་ལ་ལྟ་སྟངས་དེ་ཚེ་ཁྱིམ་ཚང་འདྲ་བོ་ཅིག་ཆགས་ཡོད་རྒྱུ་རེད་བསམ་འདུག་རྒྱ་གར་གྱིས་ར་ཤི་ཡ་ནས་སྣུམ་ཁེ་པོ་ཅིག་ཉོས་པ་ཡིན་ན་ཡང་། གང་ལྟར་དེ་ར་ཤི་ཡ་ལ་ད་ལྟའི་སྐབས་སུ་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ར་ཤི་ཡ་མདོ་དར་བའི་སྐབས་སུ་གོང་ལྡབ་ཅིག་སྤར་ནས་ཉོས་པ་ལས། ད་ལྟའི་ཕྱེད་ཆག་བྱས་ནས་ཉོས་པ་དེ་ཁོ་ལ་ཕན་ཐོགས་ཆེ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་འཁྲུག་རྒྱག་པའི་གི་ནུས་པ་དེ་རྒྱང་སྲིང་ཐུབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན་ད་ལྟ་ར་ཤི་ཡ་གིས་ཡུ་ཁེན་རིང་ལ་མི་གསོད་ཁྲག་སྦྱོར་བྱས་བསྡད་པ་དེ་གི་བྱ་བ་དེ་གི་ཕལ་ཆེར་ཆ་ཤས་འདྲ་བོ་ཅིག་ཡང་ཁོ་ཆགས་སྲིད་པ་རེད་བ། ད་ལྟ་ནུབ་ཕྱོགས་པ་འདི་ཚོ་གིས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་བཅད་དེ་ལ་བློས་གཏོང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ད། ར་ཤི་ཡ་གཅིག་པོ་ཁག་པོ་བཟོ་སོ་སོ་ལ་གྱོང་ཅི་ཡང་མེད་པ་དེ་འདྲ་མ་རེད། ཨ་མི་རི་ཀ་ཡིན་ན་རྒྱལ་ཁབ་གཞུང་མང་མི་སྒེར་རེ་རེ། མོ་ཊ་བཏང་མཁན་ཅིག་ན་སྣུམ་གོང་ཕལ་ཆེར་ལྡབ་གཅིག་འཕར་ཡོད། དེ་ག་ཙམ་ཅིག་གི་གྱོང་དེ་ཁུར་ནས་ཡུ་ཁེན་རིང་གི་མི་མང་ལ་ཁོ་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་ཨ་ནི་ར་ཤི་ཡ་གི་དྲང་བདེན་མ་ཡིན་པའི་གནས་སྟངས་དེ་ལ་ཁ་གཏད་བཅག་གི་ཡོད་རེད་བ། ང་ཚོ་བོད་ཀྱི་གཏམ་དཔེ་ལ་མི་ཆུ་ནང་འཕེན་པ་ལ་རང་ཆུ་གི་ཁ་ལ་འགྲོ་དགོས་རེད་བ། འོ་དེ་ནང་བཞིན་བྱེད་དུས་ད་རྒྱ་གར་གྱི་དེ་འདྲའི་གི་བློས་གཏོང་གང་ཡང་མེད་པ། ར་ཤི་ཡ་གི་དེ་འདྲའི་གི་མི་གསོད་ཁྲག་སྦྱོར་བྱས་པ་དེ་ལས་ཀྱི་སེམས་ཚོར་འདྲ་ཡི་གང་མེད་པའི་ཐོག་ནས་སོ་སོ་ཁེ་ཕན་གཅིག་པོ་གི་དོན་དག་ལ་དེ་བྱས་ཏེ། ཏན་ཏན་མི་མང་པོའི་སེམས་ཀྱི་ནང་ལོགས་ལ་ལྟ་སྟངས་དེ་ཁྱད་མཚར་ཅིག་ཆགས་ཡོད་རྒྱུ་རེད་བསམ་གྱི་འདུག་ད་ང་ཚོའི་གནས་ཚང་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ལྟ་འདི་འདྲའི་གི་དམག་འཁྲུག་དང་བཙན་འཛུལ་གྱི་སྐབས་སུ་ག་དུས་ཡིན་ན་ཁོ་རང་གི་ལངས་ཕྱོགས་དེ་ཀྱི་བཙན་འཛུལ་བྱེད་མཁན་གྱི་ཕྱོགས་དུ་བ་བྱས་ལ་ལངས་བསྡད་པ་བྱས་ནས་མཐའ་མ་དེ་སོ་སོའི་མགོ་ལ་བཙོ་རག་ཡ་ཅིག་ཡོད། བྱས་ཙང་ད་ལྟའི་རྒྱ་གར་གྱི་བྱེད་སྟངས་དེ་ག་ད་ག་འདྲ་ནས་ཆགས་ཡོད་ན་ངས་པོ་ད་སྐད་ཧ་གོ་གི་མི་འདུག་དེ་གང་ལྟར་རྒྱང་ནས་མེ་ཤོར་བ་ལ་རྒྱང་ནས་ལྟད་མོ་ལྟ་ཟེར་དེ་གི་དཔེ་མཚོན་གསལ་ཤོས་འདྲ་བོ་གཅིག་རྒྱ་གར་ཆགས་བསྡད་ཀྱི་འདུག་ད་དེ་ནས་རྒྱ་ནག་རེད། རྒྱ་ནག་གིས་ར་ཤི་ཡ་ལ་ག་རེ་བྱེད་ཀྱི་རེད་ག་རེ་བྱེད་ཀྱི་མ་རེད། ད་དཔྱད་བརྗོད་བྱེད་མཁན་མང་པོ་ཞེ་ཅིག་ཡོང་གི་ཡོད་རེད་བ། ང་རང་གི་ངོས་ནས་བཤད་པ་ཡིན་ན་ད་ད་ལྟའི་རྒྱ་ནག་དེ་ཏོག་ཙམ་བྱ་དཀའ་བྱེད་གཏད་འདྲ་བོ་ཅིག་ཆགས་ཡོད་སྲིད་པ་རེད་བསམ་གྱི་འདུག་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ན་ཡང་ཁོ་བློ་བདེ་པོ་ཅིག་གི་ཐོག་ནས་བྱེད་ཆོག་ཆོག་མེད་པ། མ་བྱས་པ་ཡིན་ན་ཡང་དེ་ཁྱད་མཚར་ཞེ་པོ་ཅིག་ཁ་ཕོ་རུ་ཆུ་རྒྱ་མ་ཟེར་ཆོག་ར་བོད་ཀྱི་གཏམ་དཔེ་ལ། ད་དེ་མེད་པ་ཡིན་ན་ཡང་ཁོ་ཡང་སོ་སོའི་མ་འོངས་པའི་གནས་སྟངས་དང་ཉེན་ཁ་ཅིག་གི་ཐོག་ནས་ཁྱད་མཚར་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལྟ་སྟངས་གཅིག་གི་ངོས་ནས་བལྟས་ཡ་ཡིན་ན་འདི་རེད་བ། ད་ལྟའི་གི་ར་ཤི་ཡ་དེ་ཡོ་རོབ་དང་ནེ་ཊོ་ལ་སོགས་པ་ད་གང་ལྟར་མང་པོ་ཅིག་ད་ལྟ་རོབ་རྒྱག་གི་ཡོད་རེད་བ། དེ་ཚོ་གིས་ར་ཤི་ཡ་དེ་ཏག་ཏག་བཟོས་ཐེ་ཚེ་འབའ་ཚེ་བཟོས་ནས་ར་ཤི་ཡ་ཟེར་ཡ་དེ་ཁོ་སྟོབས་ཤུགས་འདྲ་བོ་གང་ཡང་མེད་པ་ཅིག་མཐོང་འདྲ་བོ་གང་ཡང་མེད་པ་ཅིག་ཆགས་པ་ཡིན་ན། ད་དེ་འདྲའི་གི་གནས་སྟངས་གཉིས་པ་དེ། Next ཟེར་གྱི་རེད་བ། Next དེ་འདྲ་བ་དེ་སུ་ལ་ཡོང་གི་རེད། དེ་རྒྱ་ནག་གིས་བསམ་བློ་བཏང་གི་ཡོད་རྒྱུ་རེད་བསམ་གྱི་འདུག་ད་ལྟ་རྒྱ་ནག་གིས་ག་རེ་ཟེར་དགོས་རེད། ད་ཀ་བ་འདྲ་བོ་ཅིག་ཡིན་ན་ཁོ་ཀྱོག་ཀྱོག་བྱས་བསྡད་ཡ་ཅིག་ཡོད་རེད་བ། ཀྱོག་ཀྱོག་དེ་རྦད་དེ་རིལ་མ་འགྲོ་བ་སྐྱོར་བསྡད་མཁན་གྱི་ད་བྲེ་ཟེར་ང་ཚོ་ཕ་ཡུལ་ནས་ན། ཡ། བསྲེགས་ནས་བྲེ་རྒྱག་ཡ་ཅིག་ཡོད་རེད། མར་རིལ་མ་ཡོང་བ་བཀག་ཡོད་བསྡད་པ་དེ་ཚོ། འདི་བྲེ་རྒྱག་བསྡད་མཁན་འདྲ་གཙོ་བོ་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད་བ། ཁོ་རང་གཉིས་དེ་འདུག་སེ་བྱས་ནས་ད་འདི་བར་བསྡད་ཀྱི་ཡོད་རེད། ད་ཀ་བ་གི་བྲེ་དེ་མེད་པ་ཆགས་པ་ཡིན་ན་ནི་ཀ་བ་དེ་ཡོད་བསྡད་པའི་ཀ་བ་དེ་འགྱེལ་ཡ་དེ་ལས་སླ་བོ་ཞེ་པོ་ཅིག་ཆགས་ཀྱི་རེད་བ། དེ་ཙང་དེ་ཡིན་དུས་ཡོད་བསྡད་པའི་ཀ་བ་དེ་གི་ངོས་ནས་བལྟས་ཡ་ཡིན་ན། སོ་སོ་ཡར་སྲུང་སྐྱོབ་ཀྱི་བྲེ་བསྡད་མཁན་དེ་མུ་མཐུད་ནས་བསྡད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཙང་གང་ལྟར་ད་ལྟ་ར་ཤི་ཡ་རྦད་དེ་དེ་ཆགས་སོང་བ་ཡིན་ན་ཨ་ནི་ནེག་སི་དེ་སུ་ལ་ཡོང་གི་རེད་ཟེར་དེ་ཏན་ཏན་བསམ་བློ་ཅིག་བཏང་དགོས་རྒྱུ་རེད་བསམ་གྱི་འདུག་དེ་ནས་སྤྱིར་བཏང་གི་ཆབ་སྲིད་དང་ད་རྒྱལ་ཁབ་དང་མི་མང་གི་དོན་དག་ལ་དངོས་གནས་དྲང་གནས་ཀྱི་འགན་ཁུར་ནས་ལས་ཀ་བྱེད་མཁན་ཅིག་ཡིན་ན་ཁོ་ཁ་གསོ་གི་ཅིག་ཁ་ཕོ་རིགས་དང་འཚོ་བ་གི་རྗེས་སུ་ད་འགྲོ་ཡ་ཡོད་མ་ཟེར་ཅིག་ཡོད་རེད་དེ། ཡང་ཁོ་མི་ཟེར་ཡ་དེ་ཁྱད་མཚར་ཡོད་རེད་བ། ང་ཚོ་བོད་ཀྱི་གཏམ་དཔེ་ཅིག་ལ། སྲིན་པོ་མི་ཟན་ཅིག་ཡིན་ན་ཡང་ཁོ་ལ་ཞོགས་ཇ་ཅིག་སྤྲད་པ་ཡིན་ན་ཉི་མ་གསུམ་ཁོ་མི་དེ་བསད་གི་མ་རེད་ཟེར། ག་རེ་ཟེར་ན་ངོ་ཚ་གི་རེད་བ་ཟེར། ད་ནི་ཞོགས་ཀས་ཞོགས་ཇ་སྤྲད་དུས་ལམ་སང་ཁོ་ཟ་ཡ་དེ་ཁོས་ཟ་ངུ་བསད་གི་མ་རེད་ཟེར་ངོ་ཚ་ནས། འོ་དེ་བཟོ་འདྲ་བྱེད་དུས། ད་རྒྱ་ནག་ལ་སྤྱིར་བཏང་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཐོག་མའི་སྐབས་ནས་ད་ལྟའི་བར་དུ་རེད། ལྷག་པར་དུ་ད་ད་ལྟའི་གི་ཨོ་ལིམ་པིག་གི་གཡུལ་སྒོ་ཡང་རྒྱ་ནག་ལས་ཁོ་ད་ཤུགས་ཆེ་ཆུང་དང་དེ་རེད་མ་གཏོགས་གི་ཨོ་ལིམ་པིག་སྐབས་སུ་རོགས་རྒྱབ་སྟངས་དེ་ར་ཤི་ཡ་ལ་རོགས་རྒྱབ་སྟངས་འདྲ་བོ་ཅིག་གི་གནས་སྟངས་ནི་བྱུང་རེད་བ། དེ་གི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་ཁོ་ཀ་བ་ལང་ལང་བྱས་ནས་རྒྱབ་སྐྱོར་ཚད་མཐོན་པོ་བྱས་ཡོད་རེད་བ། ད་དེ་གི་གྲོས་འདྲ་དེ་མ་ཡེ་གོང་ནས་ལམ་སང་ཅིག་ཡང་ར་ཤི་ཡར་དེ་བྱས་དེ་ཡང་ཁོ་གདོང་པ་ནང་ཁྲག་ཡོང་མཁན་ཅིག་གི་ངོས་ནས་བལྟས་ཚེ་ཁག་པོ་ཆགས་ཀྱི་རེད་བ། གཉིས་པ་དེ་དཔེར་ན་མདའ་མཚོན་འདྲ་མང་པོ་ཅིག་གཡུག་ཡོང་གི་ཡོད་པ་ཡིན་ན་དེ་ཕར་བཀག་ནས་ཟས་བསྡད་མཁན་གདོང་འདྲ་ལོང་བསྡད་མཁན་དེ་ར་ཤི་ཡ་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་ད་ང་ཚོ་དེ་ལབ་ན་འགྲིག་ས་རེད། བོད་ཀྱི་གཏམ་དཔེ་ཅིག་ཡོད་རེད་བ། བྱ་ཕྲུག་མ་འོག་ལས་བྲོས་ཟེར་གྱི། བྱ་དེ་གི་ཕྲུ་གུ་ཆུང་ཆུང་དེ་ཚོ་ཨ་མའི་གཤོག་པ་གི་འོག་ལས་ཨ་ནི་ཆག་མ་ཡོང་བ་བྱས་ནས་བྲོས་ནས་ཡར་འཚར་ལོངས་ཡོང་གི་ཡོད་རེད་བ། གལ་སྲིད་བྱ་ཨ་མ་དེ་མེད་པ་ཆགས་སོང་བ་ཡིན་ན་ཨ་ནི་བྱ་ཕྲུག་ཐང་ལྷུང་ཟེར་དུས། ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཧ་ལམ་ཅིག་འཚོ་ཡ་ལས་ཁག་པོ་ཞེ་པོ་ཅིག་གཞན་དག་ཨ་ནི་ཅིག་ཁྲག་དང་འོག་པ་དང་དེ་ཚོ་གི་མ་ཟད་པ་ཡིན་ན་ཡང་འཁྱག་ལྟོགས་ནས་ཁོང་ཆུ་ལ་མི་ཆུ་ལ་ད་དེ་འདྲའི་གི་གནས་སྟངས་ཅིག་བཤད་ཡོད་རེད་བ། ད་དེ་འདྲ་བོ་ཅིག་ད་ལྟ་བྱ་གི་མ་དང་འདྲ་བ་དེ་ར་ཤི་ཡ། ཨ་ནི་ད་འདོད་ཀ་བ་དང་ཀ་འདྲེ་གི་དཔེ་རྒྱག་ཡིན་པ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ལྟའི་རྒྱ་ནག་གིས་ར་ཤི་ཡ་ལ་རོགས་པ་བྱེད་ཡ་གི་གནས་སྟངས་ཅིག་གནས་སྟངས་ཟེར་ན་མི་འདུག་ད་འོས་བབ་འདྲ་བོ་དེ། ང་ཚོས་དཔྱད་ཞིབ་བྱེད་དུས་སོ་སོ་ཕྱོགས་སུ་ལྷུང་ནས་དཔྱད་ཞིབ་བྱས་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད་བ། ང་ཚོ་གང་གི་ཕྱོགས་སུ་མ་ལྷུང་ནས་རྒྱ་ནག་ཁོ་རང་ཚོ་ཁོ་རང་རྩ་བའི་རྩེ་ལ་བཞག་པའི་ཐོག་ནས་ག་རེ་བྱེད་ཀྱི་རེད་ཟེར་ནས་བལྟ་ཡོང་དུས་ད་དེ་འདྲའི་འདྲ་བོ་ཅིག་བྱེད་དགོས་ཡ་ཅིག་ད་ལྟ་ར་ཤི་ཡ་སྐྱོ་བ་དེ་མཐའ་ཐུག་སོ་སོ་གི་གནས་བབ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་གཅིག་པ་འདྲ་བོ་ཅིག་དེ་འདྲའི་ངོས་འཛིན་བྱེད་མཁན་ཡང་ཡོད་རྒྱུ་རེད་བསམ་འདུག་ད་ད་ལྟ་ཨ་རི་དང་རྒྱ་ནག་གི་བར་གྱི་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ག་རེ་བཤད་ཡོད་མེད་དེ་ཞིབ་ཕྲ་འདྲ་ངས་ཀྱིས་གོ་མ་སོང་། ནག་གེ་ནོག་གེ་འདྲ་བོ་ཅིག་མ་གཏོགས་རྡོག་རྡོག་ད་འདི་བཤད་བཞག་རེད་ཟེར། འགྲིག་པ་དེ་འདི་བྱུང་བ་རེད། ཨ་ནི་འདི་གི་ཐོག་ནས་ཁོ་གཉིས་འགྲིག་མི་འདུག་དོན་དག་འདི་གི་ཐོག་ནས་ཡང་ན་ཚིག་ཀ་འདི་འདྲ་ཅིག་གི་ཐོག་ནས་ཐ་སྙད་འདི་འདྲ་ཅིག་གི་ཐོག་ནས་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་འགྲིག་པ་འདི་བྱུང་ཤག་མ་འགྲིག་པ་འདི་བྱུང་ཤག་ཟེར་དེ་འདྲ་ད་གས་གསལ་པོ་ཅིག་ཧ་གོ་མ་སོང་སྟེ། ང་ཚོ་བོད་པ་ལ་ད་བར་སྐབས་ཟེར་ན་མི་འདུག་ཐ་སྙད་ཅིག་ཡོད་རེད་བ། ཕར་སྤྲད་ཚུར་ལེན་ཟེར་ཅིག་ཡོད་རེད་བ། དེ་བྱས་པ་ཡིན་ན་བྱེད་ཀྱི་གོ་སྐབས་ཅིག་རྒྱ་ནག་ལ་ཡོད་རེད་བསམ་འདུག་དཔེར་ན་རྒྱ་ནག་གིས་མཐའ་གཅིག་ཏུ་ཚིག་ཐག་ཆོད་པོའི་ཐོག་ནས་ཁྱོད་རང་གིས་ཐའེ་ཝན་བློས་གཏོང་ནས་ཐའེ་ཝན་དེ་རྒྱ་ནག་དང་ཟླ་སྒྲིལ་བཏང་བ་ཡིན་ན་ནི་ད་ལྟའི་གི་ར་ཤི་ཡ་དེ་ཁྱོད་རང་གི་འདོད་པ་ནང་བཞིན་འགྲོ་ཡ་ལས་དཀའ་ངལ་གང་ཡང་ཡོད་མ་རེད། ངེད་གཉིས་དེ་འདྲའི་གི་ཚོང་ཅིག་ཡོང་གི་འདུག་ན། ཕར་སྤྲད་ཚུར་ལེན་དེ་འདྲའི་ཅིག་གི་ཐོག་ནས་འགྲིག་གི་འདུག་ན། འགྲིག་གི་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཨ་མི་རི་ཀ་གིས་ག་རེ་གདམ་གི་རེད། ལམ་སང་Yes, of course ཡིན་ད་ཡིན། དེ་འདྲའི་ད་ཡོང་གི་མ་རེད་དེ། ངས་བལྟས་ནས་དེ་གཞི་རྒྱས་པོ་ཆགས་བསྡད་ཡོད་རེད་བསམ་གི་འདུག་ད་ལྟ་ཨ་མི་རི་ཀ་གིས་ར་ཤི་ཡ་ཉེས་ཆད་བཅད་ཡ་དེ་ཨ་མི་རི་ཀ་གིས་གྱོང་གུད་ཆེན་པོ་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད་ད། ཨ་ནི་ཐའེ་ཝན་སྲུང་སྐྱོབ་བྱེད་ཟེར་དེ་ཡང་ཨ་མི་རི་ཀ་གི་ཁོ་རྩ་དོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་རྒྱ་ནག་གིས་དེ་ལབ་མི་སྲིད་པ་མ་རེད། དེ་ལབ་ཡ་གི་གནས་སྟངས་ཅིག་གི་ཐོག་ལ་གོ་སྐབས་འདྲ་བོ་ཅིག་སླེབས་བསྡད་ཡོད་རེད་བ། དེ་མ་གཏོགས་ཨ་རི་གིས་རྒྱ་ནག་ལ་སྡིགས་ར་བསྐུལ་རེད་ཟེར་བྱས་འདུག་བ། ད་དེ་བཤད་སྟངས་ཅིག་ད་ཡིན་རྒྱུ་རེད་དེ། ཁོ་ར་ཤི་ཡ་དང་གཅིག་པ་གཅིག་རྐྱང་གི་ཉེས་ཆད་ཅིག་གཅིག་ཡིན་ཟེར་ཡ་དེ་གི་གནས་སྟངས་དེ་ཧ་ཅང་ཁག་པོ་རེད། ད་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གིས་བློས་གཏོང་ད་ལྟ་ལས་ཆེ་བ་མང་པོ་ཅིག་བྱེད་དགོས་ཀྱི་རེད་བ། ཕ་ཡུལ་དེ་ཚོ་ལ་ཉེན་ཁ་ཅིག་འཕྲད་ཀྱི་ཡོད་རྒྱུ་རེད་དེ། ད་དེ་སེམས་རྣལ་དུ་གནས་མཁན་གྱི་མི་ཅིག་ཡིན་ན། ཕལ་ཆེར་ངས་བལྟས་ཡ་ཡིན་ན་བྱེད་ཀྱི་མ་རེད་བསམ་གྱི་འདུག་མི་མེད་རང་མེད་ཟེར་གྱི་བྱེད་སྟངས་དེ་ཞེ་དྲག་གི་ཐབས་སྐྱོ་བོ། མི་གླེན་པ་ལྐུགས་པ། དེ་འདྲའི་གི་བྱེད་ཡ་ཅིག་ཆགས་བསྡད་ཡོད་རེད་བ། མ་གཏོགས་མི་མང་པོ་གི་ཚེ་སྲོག་གི་འགན་འཁུར་མཁན་རྒྱལ་ཁབ་ཆེན་པོ་གི་དབུ་ཁྲིད། མཁས་མཛངས་ལྡན་པའི་གི་མི་གི་བྱེད་ཡ་ཅིག་མ་རེད་བ། ད་ད་ལྟ་མི་གཅིག་དབང་འཛིན་གྱི་མི་དེ་འདྲ་ཡིན་ན་ཁོ་གང་ཟག་སྒེར་གཅིག་གི་ ཚོར་བ་དེ་ཞེ་དྲག་གི་ཤུགས་ཆེན་པོ་ཆགས་ཡོང་དུས་གང་ཤེས་ཏེ། ད་ཨ་མི་རི་ཀ་ཟེར་དེ་དམངས་གཙོའི་རྒྱལ་ཁབ་ཡིན་ཙང་ཁོ་མི་སྒེར་གཅིག་གིས་དེ་འདྲས་ཀྱི་བྱས་བསམ་ན་ཡང་བྱེད་ས་ཁོ་རང་རག་གི་མ་རེད་བ། ད་དེ་ནས་མང་པོ་ཞིག་ཆགས་འགྲོ་གི་ཟེར། ངས་རྩ་བའི་བཤད་དེ་བཤད་བསམ་དེ་རེད། ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་རྒྱག་དགོས་ཡ་གི་རྒྱུ་མཚན་དང་རྒྱབ་ལོགས་རྒྱབ་སྟངས་དང་། ཨ་ནི་དམག་རྒྱབ་སྟངས་ཀྱི་ཐབས་ཇུས་དེ་ཚོ་དེ་ག་འདྲས་ཅིག་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མེད་དེ་ངས་ཞུ་དགོས་བསམ་པ་རེད་དེ། ད་ད་ལྟ་འདི་དོན་ལ་ཆུད་ས་མ་རེད། དུས་ཚོད་བྱུང་ན་ངས་ག་ལེར་ཞོག་ལས་ཞུ་ཡ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས།